གཅིག་བྱས། གཉིས་ནས་མང་ཚོགས་རང་གི་ཐོག་ནས་ཨ་ནི་གཅིག་ང་ཚོས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རེད། ཨ་ནི་མི་སྒེར་པ་སུ་འདྲ་གཅིག་ཡིན་ནའི་འོས་གཞི་བཏོན་མ་ཆོག་པ་དང་འདི་འདྲ་གང་ཡང་ཡོད་མ་རེད། དཔེར་ན་ད་ལྟ་ཉེ་ཆར་བཀའ་བློན་ཁྲི་པ.org་གིས་འདུག་ཅིག་ད་འདི་ཨ་ནི་མི་སྒེར་གཅིག་དང་ཨ་ནི་ད་ག་ནང་བཞིན་ཨ་ནི་གཅིག་ད་དེ་ལ་ཡང་.org་བྱས་རྗེས་ཨ་ནི་དྲ་རྒྱ་དང་བཏོན་པ་ཞིག་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཧ་ཅང་གི་གལ་ཆེན་པོ་རེད། འགན་ཅིག་འཁྱེར་གྱི་ཡོད་རེད་བ། དེ་ནང་བཞིན་མི་མང་གིས་མི་རེ་ངོ་རེ་གི་ཐོག་ནས་འགན་བཞེས་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་འདྲ་ཡོད་དུས་ད་བཀའ་བློན་ཁྲི་པ་འདི་ཅིག་ཞུ་དུས་ད་སོ་སོའི་བསམ་བློ་ཡ་ག་འདྲ་ཅིག་ཉུང་མཐའ་ལ་ཅིག་དགོས་ཀྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ༸གོང་ས་ཆེན་པོའི་གི་རླབས་ཆེན་གྱི་དགོངས་གཞི་རྟོགས་ཐུབ་མཁན་ཅིག་ངེས་པར་དུ་དགོས་ཡ་ཅིག་བྱས། བོད་མིའི་ཆོས་དང་རིག་གཞུང་གི་དངོས་གནས་ཐོག་ལ་ཡ་ཨ་ནི་མཁྱེན་རྒྱ་ཡངས་པ་ཅིག་ངེས་པར་དུ་ཨ་ནི་ཆོད་སེམས་ཡོད་པ་ཅིག་དགོས་ཡ། ཨ་ནི་འཛིན་སྐྱོང་དང་ཨ་ནི་གྲོས་ཚོགས་མང་གཙོའི་ལམ་སྲོལ་ལ་ཡ་ཨ་ནི་རྒྱུས་མངའ་དང་ཡིད་ཆེས་བརྟན་པོ་ཡོད་མཁན་ཅིག་མི་ཨ་ནི་ཅིག་ཀུན་གཤིས་བཟང་ཞིང་ཆོལ་ཁ་དང་ཆོས་ལུགས་ཀྱི་སོགས་ལ་ཡ་ཨ་ནི་འཐེན་འཁྱེར་མེད་མཁན་ཅིག་ངེས་པར་དུ་དགོས་ཡ་དང་། ད་འདི་སོ་སོའི་གི་བསམ་བློ་གི་ཐོག་ནས་ཡིན། རང་ཚུགས་ཟིན་ཞིང་ཕྱི་ནང་སུས་བལྟས་ཀྱང་ཨ་ནི་ཅིག་དང་བ་འདྲེན་ཐུབ་མཁན་ཅིག་ངེས་པར་དུ་དགོས་ཡ། བོད་དང་རྒྱ་ནག་གཙོས་པའི་གི་ཨ་ནི་འདི་ཚོ་ལ་ད་ཅིག་གི་ཆབ་སྲིད་ཀྱི་ཐུགས་རྒྱུས་ཡོད་མཁན། སྐད་གཉིས་སྣ་མང་ལ་ཨ་ནི་ཅིག་འདུག་སེ་དགོས་མཁན་ཅིག་དེ་འདྲའི་གི་ཐོག་ལ་ཅིག་དགོས་ཀྱི་ཡོད་དུས་སྐབས་ལ་ཨ་ནི་ང་ཚོ་ད་ལྟ་ནས་མི་མང་གི་རང་གི་ངོས་མི་མང་མི་རེ་ངོ་རེ་གི་ཨ་ནི་དོ་ཁུར་ཨ་ནི་ཅིག་གནང་དགོས་ཡ་གི་དུས་ཚོད་དེ་ད་ལྟ་ནས་ཨ་ནི་ཅིག་ཤར་བསྡད་ཡོད་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། དུས་ཚོད་དེ་ཐུང་ཐུང་མ་གཏོགས་མེད་པ་ཡིན་དུས། ཨ་ནི་མང་པོ་ཞུ་མ་དགོས་པ་བྱས། ཨ་ནི་མང་གཙོའི་ད་ལྟའི་འདིའི་ནང་ལ་ཡང་2011་ལོའི་གི་གལ་གནད་དང་ཨ་ནི་ང་ཚོའི་མང་གཙོའི་སྐོར་ལ་ཡང་དེ་ཡིན་པ་ཡིན་དུས་ངས་དང་པོ་དེ་མང་གཙོའི་གི་ཐོག་ལ་ཡང་ཕྲན་བུ་ཅིག་ཞུས་པ་ཡིན་ན། རྩ་བའི་གི་ད་ལྟ་གོང་དུ་ཡང་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུངས་ཚར་སོང་། དེ་བསྐྱར་ཟློས་ཞེ་དྲག་ཞུ་དགོས་ཡ་མི་འདུག་སྟེ། ཡིན་ན་ཡང་དམངས་གཙོ་ཟེར་ཡ་དེ་མི་མང་གི་ཨ་ནི་ཐག་བཅད་དེ་ཨ་ནི་གཙོ་བོ་ལ་འཛིན་དགོས་ཡ་གི་དེ་འདྲའི་གི་ཡིན་དུས་མི་མང་གི་དབང་བསྒྱུར་བྱས་པ། མི་མང་གི་ཐག་བཅད་དེ་རྩ་འཛིན་དེ་འདྲའི་ཅིག་གི་ཐོག་ལ་ཡ་དམངས་གཙོ་ཟེར་ཡ་ཅིག་ཆགས་ཀྱི་ཡོད་རེད་དེ། དམངས་གཙོ་དེ་ལ་ཡ་ཐད་ཀའི་གི་དམངས་གཙོ་དང་ཨ་ནི་སྐུ་ཚབ་ཀྱི་དམངས་གཙོ་གི་ངོ་བོ་གཉིས་ཡོད་བསྡད་པ་ཅིག་ཡིན་ས་རེད། དེ་ནས་ང་ཚོས་ད་ཅིག་གི་རྒྱ་ཆེན་པོ་ཞུ་བསྡད་པ་ཡིན་ན་དུས་ཚོད་འདང་མ་རེད་དྲན་གྱི་འདུག་ཨ་ནི་དེ་ནས་མར་ལ་ཡང་ང་ཚོའི་དམངས་གཙོ་དེ་ཨ་ནི་སྐུ་ཚབ་དམངས་གཙོ་གི་ནང་ནས་ཨ་ནི་སྲིད་འཛིན་ལམ་ལུགས་ཀྱི་དམངས་གཙོ་དང་གྲོས་ཚོགས་ལམ་ལུགས་ཀྱི་དམངས་གཙོ་གཉིས་ཡོད་པའི་གི་ནང་ནས་ཡང་ད་ལྟ་ང་རང་ཚོ་བཙན་བྱོལ་གཞུང་གི་བོད་མིའི་དམངས་གཙོ་འདི་ཨ་ནི་གྲོས་ཚོགས་ལམ་ལུགས་ཀྱི་མིའི་དམངས་གཙོ་ལྟ་བུ་གཅིག་གི་ཐོག་ལ་ཡང་ཆགས་བསྡད་ཡོད་རེད། གྲོས་ཚོགས་ལམ་ལུགས་ཀྱི་དམངས་གཙོ་འདི་ཨ་ནི་དབྱིན་ཇི་དང་རྒྱ་གར་གྱི་དམངས་གཙོ་འདྲ་པོ་དང་། སྲིད་འཛིན་ལམ་ལུགས་ཀྱི་དམངས་གཙོ་འདི་ད་ཨ་རི་ལྟ་བུ་འདུག་འདི་ཆགས་བསྡད་ཡོད་རེད་དེ། དེ་འདྲའི་གི་དམངས་གཙོ་གི་འཕེལ་རིམ་འདིའི་ནང་ནས་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ་དམངས་གཙོ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་བཞེས་ནས་ཨ་ནི་བོད་ནང་ལ་བཞུགས་པའི་སྐབས་དེ་དངོས་གནས་དྲང་གནས་བོད་ཀྱི་སྔར་གྱི་ཨ་ནི་ལམ་ལུགས་རྙིང་པ་དེ་ཚོ་བཅོས་བསྒྱུར་གནང་། དེ་ནས་ཨ་ནི་དཔེ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་མང་གིས་འོས་འདེམས་བྱས་པའི་གི་སྤྱི་འཐུས་འདེམས་སྒྲུག་གི་ཐོག་ལ་གཞུང་གི་ཨ་ནི་འཛིན་སྐྱོང་དང་ལས་དོན་གྱི་ཐོག་ལ་ཡང་དབང་བསྒྱུར་སྟངས་འཛིན་བྱེད་ཡག་གི་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཡང་ཨ་ནི་རྒྱ་མིའི་བཙན་དབང་གི་ཐོག་ལ་ཡང་ང་ཚོའི་མང་ནས་ཉུང་གི་མ་བསྟན་ནས་བཙན་བྱོལ་ལ་ཕེབས་དགོས་ཡ་ཐུག་བྱུང་བསྡད་ཡོད་རེད། 50 59་ལ་བཙན་བྱོལ་ལ་ཕེབས་ནས་བཟུང་སྟེ་དུས་ཚོད་གཉན་འཕྲང་དཀའ་ངལ་ཞེ་པོ་ཅིག་ཡོད་རེད་དེ། སྐབས་དུས་ཚོད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགོངས་པ་བཞེས་ནས་ཨ་ནི་1961་ཟླ་བ་3་པའི་གི་ཚེས་10་ཉིན་མོ་དེ་མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ཟིན་བྲིས་གསལ་བསྒྲགས་གནང་བ་དང་། 1962་ཀྱི་ལོ་ལ་ཡ་ཨ་ནི་རྡོ་རྗེ་གདན་དུ་ཡ་བོད་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་ཨ་ནི་མནའ་གན་ཐོ་ཅིག་བཞག་དེའི་ཐོག་ནས་ཨ་ནི་གཅིག་གི་དམངས་གཙོ་རིམ་པས་ཕྱོགས་ལ་ཡ་མདུན་སྐྱོད་གནང་ཡག་གི་བཀའ་སློབ་གནང་། ཨ་ནི་བོད་མི་མང་གི་སྤྱི་འཐུས་འདེམས་སྒྲུག་བྱས་ནས་ལམ་ལུགས་དུས་སུ་གནང་བསྡད་ཡོད་རེད་དེ། དེ་ནང་ནས་དམངས་གཙོ་གི་འཕེལ་རིམ་ནང་ལ་ཡ་སྤྱི་འཐུས་ཡོང་ཁུངས་ཀྱི་ཐོག་ལ་ཡིན་ན་ཡང་གང་ཟག་ཅན་ག་ཟེར་དགོས་རེད་གོ། འགྱུར་བ་མང་པོ་ཅིག་རིམ་པ་བྱས་ནས་འགྱུར་བ་ཕྱིན་ཡོད་རེད། ད་ལྟའི་གི་སྐབས་14་པའི་གི་ད་ལྟ་བོད་མི་མང་གི་སྤྱི་འཐུས་བར་དུ་ལ་ཡ་འགྱུར་བ་རབ་དང་རིམ་པ་ཅིག་ཕྱིན་བསྡད་ཡོད་རེད་དྲན། རང་ནང་བཞིན་པའི་ང་རང་ཚོ་འཛིན་སྐྱོང་བཀའ་བློན་བསྐོ་ཕྱོགས་ཀྱི་ཐོག་ལ་ཡིན་ན་ཡང་ཨ་ནི་ཐོག་མའི་གི་བཀའ་བློན་གྱི་གྲངས་འབོར་དང་བསྐོ་སྟངས། ཨ་ནི་ད་ལྟའི་གི་བཀའ་བློན་བསྐོ་ཕྱོགས་ཀྱི་ཐོག་ལ་ཡང་འགྱུར་བ་རིམ་པ་མང་པོ་ཅིག་ཕྱིན་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ཚང་མ་ གོང་དུ་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མར་གནང་བའི་གསོལ་རས་གནང་ཡོང་བའི་གི་དམངས་གཙོ་ཅིག་རེད་མ་གཏོགས། ང་ཚོ་དམངས་གཙོ་འདི་བོད་མི་མང་གིས་རྩོད་ལེན་བྱས་ནས་མང་གཙོ་ལ་བསྒྱུར་བཞག་པ་ཅིག་ཆགས་བསྡད་ཡོད་མ་རེད། གཞན་པ་གི་འཛམ་བུ་གླིང་གི་ནང་ལ་ཡང་མི་བརྒྱ་ཕྲག་དང་འབུམ་ཕྲག་མང་པོ་གི་སྲོག་གི་འཚེ་བའི་ལས་ཀ་བྱས་ནས་མང་གཙོ་འཐབ་རྩོད་བྱས། མང་གཙོ་བྱུང་པ་ཡིན་ན་ཡང་མི་རབས་ནས་མི་རབས་ན་ཚ་རྫོགས་རྒྱུ་མེད་མཁན་གྱི་དཀའ་ངལ་ཡོང་བསྡད་ཡག་གི་གནས་ཚུལ་མང་པོ་ཡོད་རེད་དེ། དེ་འདྲ་མ་ཡིན་པ་ང་ཚོའི་མང་གཙོ་དེ་ཐུན་མོང་མ་ཡིན་པའི་མང་གཙོ་ཁྱད་པར་ཅན་ཅིག་ཆགས་བསྡད་ཡོད་རེད་ཟེར་ངས་ཞུ་ཡ་ཡིན། ད་མང་གཙོ་དེ་བེད་སྤྱོད་གཏོང་སྟངས་དེ་ཚད་དང་ལྡན་པ་ཅིག་ཡོང་གི་འདུག་དང་མི་འདུག་ཟེར་ན། མང་གཙོ་ཚད་དང་ལྡན་པ་ཡོང་མ་ཡོང་དེ་རྒྱ་ཆེ་མི་མང་ལ་ཡང་མང་གཙོའི་གི་གོ་རྟོགས་ཡོད་དང་མེད། མི་མང་གི་མང་གཙོའི་གི་གོ་དོན་ལྟར་དུ་ཡང་ཨ་ནི་གཅིག་གི་ལས་འགན་ཐོབ་ཐང་ཅིག་ཡོད་རེད། འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། ཐོབ་ཐང་དང་འགན་དེ་མཉམ་པོ་འཁྱེར་གྱི་ཡོད་དང་མེད་དེ་ལ་རག་ལས་ཀྱི་ཡོད་རེད་དྲན། དཔེར་ན་ད་ལྟ་ང་ཚོའི་2011་གི་ག་ནས་ཀྱི་ཐོག་ལ་བསམ་བློ་གཏོང་པ་ཡིན་ན། ང་ཚོ་བཀའ་བློན་ཁྲི་པ་འོས་འདེམས་ཞུ་ཡ་རེད། བོད་མི་མང་གི་སྤྱི་འཐུས་འདི་འོས་འདེམས་ཞུ་རྒྱུ་དེ་འདྲའི་གི་ད་ང་རང་ཚོ་བཙན་བྱོལ་འདི་གི་ནང་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་གི་དུས་ཚོད་ཅིག་གི་ནང་ལ་སླེབས་ཡོང་གི་ཡོད་རེད། གལ་ཆེན་པོ་དེ་སླེབས་ཡོང་པའི་སྐབས་ལ་ཡ་ད་ལྟ་རྒྱལ་ཡོངས་མང་གཙོ་ཚོགས་པའི་གི་གོ་སྒྲིག་གནང་བ་ནང་བཞིན་པ་དེ་འདྲའི་གི་ཡང་ནས་ཡང་དུ་ཨ་ནི་མི་མང་ལ་སློབ་གསོ་སྤྲད་ཡག་དང་། མི་མང་གི་སློབ་གསོ་སྤྲད་ཡག་དེ། བཀའ་བློན་འདི་འདྲ་ཅིག་ལ་བླུག་དགོས་ཀྱི་འདུག་སྤྱི་འཐུས་བྱེ་བྲག་པ་འདི་འདྲ་ཅིག་ལ་བླུག་དགོས་ཀྱི་འདུག་ཟེར་ན་འདི་ག་འདྲ་ཡིན་ཧ་གོ་མེད། ཡིན་ན་ཡང་དོ་སྣང་བྱེད་དགོས་ཡ་དང་འགན་འཁུར་བྱེད་དགོས་ཡ། མི་མང་གིས་བསམ་བློ་གཏོང་དགོས་ཡ་དེ་སློབ་གསོ་སྤྲད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་གནད་དུ་ཕན་པ། དེ་འདྲ་ཡིན་དུས་ང་ཚོས་བཀའ་བློན་འདི་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། གང་ལྟར་གལ་ཆེན་པོ་ཞེ་པོ་ཅིག་སླེབས་འོང་དུས་རང་ཚུགས་བཟུང་ཐུབ་ངེས་ཅིག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་འདི་ཨ་ནི་ཇི་མ་ཇི་བཞིན་གྱི་སྒྲུབ་ཐུབ་ཡག་གི་འབད་བརྩོན་ལྷད་མེད་ཀྱི་གནང་ཐུབ་ངེས་ཅིག་དང་། དེ་ག་ནང་བཞིན་པའི་རྒྱ་བོད་ཞི་མོལ་གྱི་གནད་དོན་འདི་ཨ་ནི་བོད་དུ་དོན་དུ་ཡང་སྨན་ཐབས་ཀྱི་ལག་ལེན་བསྟར་ཐུབ་ངེས་དེ་འདྲ་ཅིག་དགོས་ཀྱི་རེད་དྲན་གྱི་འདུག་དེ་ག་ནང་བཞིན་པའི་གི་བོད་མི་མང་གི་སྤྱི་འཐུས་འདེམས་སྒྲུག་བྱས་པ་དེ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་དང་མཐུན་ངེས། བོད་རྒྱ་ཆེ་མི་མང་གིས་ཡང་འདེམས་སྒྲུག་བྱས་བཞག་པའི་སྤྱི་འཐུས་རྣམ་པ་ཚོ་གིས་ཡང་བོད་གོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ཨ་ནི་འོག་ནས་ཨ་ནི་རྒྱ་ཆེ་མང་ཚོགས་ཚོ་ཐུགས་ཕམ་སྐྱེ་ཡག་གི་གཞི་མ་ཡོང་ཡག་གི་ཡོང་ཐབས་ཀྱི་འགན་འཁུར་བྱེད་མཁན་གྱི་སྤྱི་འཐུས་ཅིག་འདེམས་སྒྲུག་ཐུབ་ཡག་གི་འགན་དེ་ང་ཚོའི་མི་མང་རྣམ་པ་ཚང་མ་ལ་ཆགས་ཀྱི་ཡོད་རེད་དྲན། དེ་ཡིན་དུས་དེ་འགན་དེ་འགན་དབང་གཉིས་ཀ་དེ་འཁྱེར་དགོས་རེད། ངས་དཔེ་འདྲ་ཅིག་ཆ་བཞག་པ་ཡིན་ན། ང་ཚོའི་ཐོབ་ཐང་དེ་གཅིག་པོ་བཤད། འགན་ཁྱོན་ནས་མ་འཁྱེར་བ་ཡིན་ན་རྩ་བ་ཉིད་ནས་འགྲིག་ཡག་ཡོད་མ་རེད། དཔེར་ན་རྒྱ་གར་དེ་ཚོ་གི་ཟེར་བ་ལ་ཡ་དཔེ་བཤད་ཀྱི་ཡོད་རེད། འགན། ཐོབ་ཐང་ཟེར་མཁན་དེ་མི་སུ་ལ་ཡིན་ན་བཙལ་ཡག་གི་དབང་ཆ་རྐྱེན་ཅིག་ཡོད་རེད། ཡིན་ན་ཡང་ཐོབ་ཐང་བཙལ་མཁན་ཐོབ་ཐང་དེ་གི་ཐོག་ནས་འགན་ཅིག་འཁྱེར་དགོས་ཀྱི་ཡོད་རེད། དཔེར་ན་མཛུབ་གུ་ལྔ་འདི་ལ་ཆ་བཞག་པ་ཡིན་ན། མཛུབ་གུ་ལྔ་གི་ཐོབ་ཐང་བཙལ་ན་མ་འདྲ་བ་ལྔ། མི་རེ་རེ་གི་རྒྱུ་མཚན་རེ་རེ་བཙལ་ཡག་ཡོད་རེད། དཔེར་ན་མཛུབ་གུ་འདི་གི་ཡང་ང་ཚོ་ལྔ་གི་ནང་ནས་གཙོ་བོ་ཆེ་ཤོས་ཀྱི་ཐོབ་ཐང་ཆེ་ཤོས་དེ་ང་ཡིན། ག་རེ་རེད་ཟེར་ན་ངའི་མིང་ལ་མཐེ་བོ་ཟེར་གྱི་ཡོད། ཆང་ཤི་ལས་ང་བྱེད་ཀྱི་ཡོད་རེད་ཟེར། མཛུབ་གུ་འདི་གིས་བཤད་པ་ཡིན་ན་ང་ཚོའི་ལྔ་གི་ནང་ནས་ང་བྱེད་ཀྱི་རེད་ཟེར་ཐོབ་ཐང་། ང་དུས་ཚོད་གཉན་འཕྲང་དང་འགག་དོག་ས་ཅིག་སླེབས་འོང་དུས་ཏན་ཏན་བྱེད་ཡག་བེད་སྤྱོད་གཏོང་ཡག་དེ་ང་རེད། མཛུབ་གུ་འདི་གིས་བཤད་འོང་དུས་ང་ཚོའི་ཨ་ནི་ལྔ་གི་ནང་ནས་རིང་ཤོས་དེ་ང་ཡིན་དུས་ང་ལ་ཐོབ་ཐང་ཆེ་ཡག་ཡོད། མཛུབ་གུ་འདི་གིས་ཟེར་ན་ཨ་ནི་དཔལ་འབྱོར་ཡོད་མཁན་ཡིན་ན་རེད། མེད་མཁན་ཡིན་ན་རེད། སོ་སོ་ལ་ཡོད་པའི་གི་རྒྱན་ཆ་རྒྱབ་ས་དེ་ང་ཡིན། ད་མཛུབ་གུ་ཆུང་བ་འདི་གིས་ཁོ་ལ་ག་རེ་བཤད་ཡག་ཡོད་ཡོད་མ་རེད་དྲན་གྱི་ཡོད་རེད་དེ། ཁོས་བཤད་འོང་ན་ཁྱེད་རང་ཚོ་ང་ལས་ང་ཐོབ་ཐང་ཆེ་ཡག་ཡོད། ག་རེ་ཡོད་ཟེར་དུས། ང་ཚོའི་གོང་ས་སྐྱབས་མགོན་ཆེན་པོ་འདྲ་དཔོན་པོ་ཅིག་མཇལ་བའི་སྐབས་ལ་ཡ་ཨ་ནི་དཔེ་དེ། བཀྲ་ཤིས་བདེ་ལེགས་ཟེར་དུས་ལའིན་ནང་ལ་ང་དང་པོ་ཡོད་ཟེར་ལབ་ཀྱི་ཡོད་རེད། དེ་འདྲ་བོ་གི་ཐོབ་ཐང་དེ་མི་རེ་རེ་བཙལ་ཡག་ཡོད་དེ་འགན་དེ་འཁྱེར་དགོས་ཀྱི་རེད། འགན་འཁྱེར་ནས་མི་མང་གི་གནད་དོན་དེ་གི་ཐོག་ལ་ཡ་སྤྱི་འཐུས་ཡིན་ན་རེད། བཀའ་བློན་ཡིན་ན་རེད། འོས་བླུག་དུས་ཆོལ་ཁ་ཆོས་ལུགས་དང་ལུང་ཚན་གྱི་ཕྱོགས་རིས་མ་ཡིན་པ་སྤྱི་པའི་གི་དོན་དག་ལ་ཡ་ལྷག་བསམ་རྣམ་དག་གི་དངོས་གནས་དྲང་གནས་ཀྱི་ཕ་གིའི་འགན་ཁུར་བྱེད་མཁན་གྱི་འགྲོ་བའི་རྩ་ནས་གནང་དགོས་ཡ་གལ་ཆེན་པོ་ཡིན་པ་ཡིན་དུས་དེ་འདྲ་གནང་ཐུབ་པའི་གི་གནང་བར་རེ་བ་ཞུ་གི་ཡིན་ཟེར། ཐུགས་རྗེ་གནང་།